ད་དེ་ནས་བཞི་པ་དེ་ཐ་མ་དེ་ང་རང་ཚོ་སྙིང་རྗེ་སྒོམ་ཡ་ལ་ཡ་ད་དེང་སང་བར་ཆད་རིགས་གཅིག་ག་རེ་ཡོད་ཟེར་ན། ཉམ་ཆུང་ཕྱིར་འབུད་དང་བཟང་ཕྱོགས་ཀྱི་ནུས་པ་ལ་མངོན་ཞེན་སྐྱེ་བ་ཟེར་དེ་ཡིན་པ་རེད། ད་དེ་ག་རེ་རེད་ཟེར་ལབ་ཡིན་ན། དེང་སང་གི་དེང་དུས་ཀྱི་རིག་གནས་ཀྱི་དེང་དུས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡ། པོ་སི་ཊིབ་ཟེར་ཡ་ཅིག་ཡོད་རེད་པ། པོ་སི་ཊིབ་ཨེ་ཊི་ཊིའུ་ཌི་ཟེར་བ་མ་རེད་པས། བཟང་ཕྱོགས་ལ་བསམ་བློ་གཏོང་ཡ། ད་ནང་བཞིན་གྱི་ཅིག་བློ་རྩ་བརྟན་པོ་བྱེད་ཡ་དེ་ཚོ་ལ་ཡ་དེ་ཚོ་ཡག་པོ་རེད་ཟེར་གྱི་བསྔགས་བརྗོད་ཞེ་པོ་བྱེད་ཀྱི་ཡོད་རེད་པ། བཟང་ཕྱོགས་ཀྱི་བསམ་བློ་གཏོང་ཡ་དེ་གལ་ཆེན་པོ་རེད། དེ་ཡག་པོ་རེད་ཟེར་ཅིག་ད་སྡུག་བསྔལ་དང་ཅིག་ཉམ་ཆུང་བྱས་ནས་བསྡད་ཡ་དང་ཅིག་ཕམ་ཁ་ཁུར་ནས་བསྡད་ཡ་དེ་ཡག་པོ་མ་རེད། ཟེར་ཡ་ཅིག་དེ་འདྲ་ཅིག་གི་ད་སྐད་ཆ་མང་པོ་ཅིག་ཡོང་བསྡད་ཡོད་རེད་པ། མཚམས་མཚམས་ཅིག་སོ་སོ་ལ་ཡང་སྡུག་བསྔལ་ཡོད་པ། སྡུག་བསྔལ་ཡོད་པའི་གི་སྐོར་དང་། ད་ནང་བཞིན་སོ་སོ་ལ་ཅིག་བསམ་ཤེས་བྱེད་དགོས་པའི་སྐོར་དེ་འདྲ་བཤད་པ་ཡིན་ན། ཨ་ནི་མཚམས་མཚམས་མི་ཚོས་ཨ་ཁོ་དཔེ་ནེ་གེ་ཊིབ་ཞེ་པོ་ཞིག་འདུག་རེད་པ། ཁོ་ལ་ངན་ཕྱོགས་ཀྱི་ནུས་པ་ཞེ་པོ་ཞིག་འདུག་ཟེར་བྱས། ངན་ཕྱོགས་ཀྱི་ནུས་པ་ཡོད་པའི་ཁ་བྱང་རབ་ཅིག་སྦྱར་ཡོང་གི་འདུག་བ། ཁོ་ཡང་ཁོ་ལ་ནེ་གེ་ཊིབ་ཞེ་པོ་ཞིག་འདུག་ཟེར་བྱས་ཁ་བྱང་དེ་འདྲ་ཅིག་བཏགས་ཡོང་གི་འདུག་བ། དེ་འདྲ་ཡིན་དུས་སྣང་ཚུལ་དེ་ལ་བརྟེན་བྱས་ནས་ང་ཚོའི་གི་ཅིག་སྡུག་བསྔལ་ཉམས་སུ་མྱོང་ཡག་དང་། དེ་ལ་ཡང་སྙིང་རྗེ་སྒོམ་ཡག་གི་གོ་སྐབས་དེ་མང་པོ་ཅིག་ཤོར་འགྲོ་གི་ཡོད་རེད། ང་ཚོ་ཚང་མ་ལོ་ཅིག་སོ་སོའི་གི་སྡུག་བསྔལ་ཡིན་ན་ཡང་རེད། མི་གཞན་དག་གི་སྡུག་བསྔལ་ཡིན་ན་ཡང་རེད། དེ་ལ་ཡང་གཏིང་ཟབ་མོའི་སྒོ་ནས་ཅིག་དོ་སྣང་བྱེད་ཡག་གི་སྤོབས་པ་མེད་པ་བྱས། དོ་སྣང་བྱེད་མི་ཕོད་པའི་བཟོ་འདྲ་ཅིག་དེ་འདྲ་ཅིག་ཆགས་འགྲོ་གི་འདུག་བ། ད་དེ་བྱེད་མ་ཕོད་པ་ཡིན་པ་ཡིན་ན་སྙིང་རྗེ་སྐྱེ་ཡག་གི་རྨང་གཞི་ཁོ་རང་མེད་པ་ཆགས་འགྲོ་གི་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་དེང་སང་དུས་ཚོད་ལ་སྙིང་རྗེ་སྐྱེ་ཡག་གི་དེ་འདྲའི་གི་དཔེ་ག་རེ་ཞུ་དགོས་རེད། སྙིང་རྗེ་སྐྱེ་ཡག་ལ་བར་ཆད་རེད་མ་སོང་ནས་ད་དེ་འདྲའི་མང་བར་ཆད་མི་འདྲ་བ་བཞི་ཙམ་ཡོད།